རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ནི་ཀན་ལྷོ་རྒྱང་སྒྲོག་བརྙན་འཕྲིན་ཁང་བོད་སྐད་རྒྱང་སྒྲོག་ཆེད་སྒྲིག་ཚན་ཁག་གི་གསར་འགོད་པའམ་སྙན་སྒྲོན་པ་རྒྱལ་མོ་ཡུམ་ཚེ་རིང་ཡིན། རེད། དེ་ཡིན་དང་ན། ད་འཛམ་གླིང་གི་དཔེ་ཀློག་ཉིན་མོ་འདི་ལ་ཡང་ཐོན་ལ་ཡོད་གི། འཛམ་གླིང་གི་དཔེ་ཀློག་ཉིན་མོ་འདི་ཡིན་དང་ན། ད་ཞི་པ་ཡ་ཟེར་གོ་ནོ་གི་རྒྱལ་ཁབ་དེ་ནས་བྱུང་ནོ་གི་གཏམ་རྒྱུད་ཟིག་དང་འབྲེལ་ཡོད་ནི་དེ་མོ་ཟིག་རེད། གཏམ་རྒྱུད་འདི་ཡིན་ན། ད་ས་ཆ་དེའི་ཀོང་ཇོ་ཟིག་ད་སྲོག་གི་ཉེན་ཁར་ཐུག་ཡོང་ནོ་སྐབས་སུ། ད་ཆོ་འཕྲུལ་ཟེར་གོ་ནོ་གི་དཔའ་རྒོད་ཟིག་ཡོང་བས། ད་ཀོང་ཇོ་གི་སྲོག་སྐྱོབ་བཏང་ཟིག། ཀོང་ཇོ་གི་བཀའ་དྲིན་མཚོན་བྱེད་དུ་ཆོ་འཕྲུལ་ལ་དཔེ་ཆ་གཅིག་ལེགས་སྐྱེས་ལ་བྱིན་ཟིག། ད་དཔེ་ཆ་དེས་ད་བློ་གྲོས་ར་སྙིང་སྟོབས་མཚོན་ན་ཟེར་འདི་མོ་གི་བཤད་སྲོལ་ཡོད་གི། དུས་དེ་ནས་བཟུང་སྟེ། ད་ས་ཆ་དེ་ནས་ཉི་མ་དེ་ལ། ད་བུད་མེད་རྣམས་ཀྱིས་སྐྱེས་པ་ལ་དཔེ་ཆ་སྟེར་བ་དང་། དེ་ནས་ད་སྐྱེས་པ་རྣམས་ཀྱིས་བུད་མེད་ལ་རྒྱ་སེའི་མེ་ཏོག་གང་གཅིག་བྱིན་རྒྱུ་གི་འདི་མོ་གི་ལུགས་སྲོལ་བྱུང་ཡོད་གི། གོང་ནས་བཤད་ནོ་གི་གཏམ་རྒྱུད་འདི་ལ་གཞི་བཅོལ་ལས་ད་བཏང་ངས། སྤྱི་ལོ་1995་ལོར། ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཟླ་4་པའི་ཚེས་23་ཉིན་ནི། ད་འཛམ་གླིང་གི་དཔེ་ཀློག་ཉིན་མོ་ཡིན་ཞེས་གཏན་འཁེལ་ཡིན་ནི་རེད། ཉི་མ་འདི་ལ། ད་འཛམ་གླིང་གི་རྒྱལ་ཁབ་མང་བོ་ཟིག་གིས་ད་དཔེ་ཀློག་འདི་དང་འབྲེལ་ཡོད་གི་བྱེད་སྒོ་སྣ་མང་ཟིག་སྤེལ་བཞིན་ཡོད་གི། འཛམ་གླིང་གི་ཡོན་ཏན་མངའ་བའི་སྐྱེས་ཆེན་དག་གིས་ཀྱང་ཆུང་དུས་ནས་དཀའ་སྤྱད་འབད་བརྩོན་གྱིས་དཔེ་ཆ་བགྲང་ལས་འདས་པ་བཀླགས་པས་དེ་ལྟ་བུའི་གྲུབ་འབྲས་ཐོབ་པ་རེད། རང་རིགས་ལ་མཚོན་ན་ཡང་མྱི་ཚེའི་དཔེ་ཀློག་ལ་བསྟུན་པའི་སྐྱེ་བོ་ནི་སྐར་ཚོགས་བཞིན་བཀྲ། དཔེར་ན། རྗེ་ཙོང་ཁ་བ་དང་བུ་སྟོན་རིན་པོ་ཆེ། ས་པཎ་ཡབ་སྲས། དུང་དཀར་བློ་བཟང་འཕྲིན་ལས་སོགས་ལྟ་བུ། དཔེ་ཆ་ནི་མིའི་རིགས་ཀྱི་ཤེས་རིག་ཉར་བའི་གཏེར་མཛོད་ཡིན་ལ། དཔེ་ཀློག་ནི་ཆོས་ཀྱི་རྨོངས་པ་སེལ་བའི་གསེར་གྱི་ལྡེ་མིག་དེ་ཡིན། རྣམ་པ་ལྷན་རྒྱས། ད་ལྟ་ང་ཡོད་ས་བོ་འདི་ཡིན་དང་ན་གཙོས་བོད་རིགས་སློབ་འབྲིང་ཡིན། སློབ་གྲྭ་འདི་ལ་ཆ་མཚོན་ནས་བཤད་ལས་སོང་ན། ཏང་དང་རྒྱལ་ཁབ་ཀྱི་སྲིད་ཇུས་བཟང་བོའི་འོག་ནས་མི་རིགས་སློབ་གསོའི་ཐད་ལ་བྱས་རྗེས་རླབས་པོ་ཆེ་མང་བོ་ཟིག་བཞག་ཡོད་པ་མ་ཟད་ཀྱི། སློབ་གྲྭ་འདི་ནས་མཐར་ཕྱིན་ནོ་གི་སློབ་མ་མང་བོ་ཟིག་གིས་ད་ལྟ་ཕྱོགས་སོ་སོའི་ལས་རྐང་ན་གོ་གནས་གལ་ཆེན་ཟིག་བཟུང་ཡོད་གི། འདི་མོ་གི་སློབ་གསོ་ཡག་པོ་ཟིག་ར་འདི་མོ་གི་སློབ་མ་བཟང་བོ་ཟིག་སྐྱོང་དགོས་ན། ཐོག་མར་དགེ་རྒན་དང་ཁ་འབྲལ་མེད་རེད་ལ། རེད། དེ་ཡིན་དང་ན། ད་འཛམ་གླིང་གི་དཔེ་ཀློག་ཉི་མ་ཐོན་ལ་ཉེ་བའི་སྐབས་འདིར། ང་ཚོས་སློབ་གྲྭ་འདི་ནས་དགེ་རྒན་ཟིག་ག་ད་དཔེ་ཀློག་དང་འབྲེལ་བའི་སྐོར་ནས་ཁ་བརྡ་ཟིག་ག་ཐུང་ཐུང་ཟིག་ག་བརྗོད་ལ། རེད། དགེ་རྒན་ཁྱོད་བདེ་མོ། ཨོ། བདེ་མོ། མདོ་འཛིན་པ་ཁྱོད་བདེ་མོ། རེད། དེ་ཡིན་དང་ན་ད་ངི་ཆོ་ཡིན་ན་ཀན་ལྷོ་རྒྱང་སྒྲོག་བརྙན་འཕྲིན་ཁང་བོད་སྐད་རྒྱང་སྒྲོག་ཆེད་སྒྲིག་ཚན་ཁག་གི་གསར་འགོད་པ་ཡིན་མོ། རེད་རེད། དེ་ཡིན་དང་ན་ད་དེ་རིང་ཆེད་དུ་གཙོས་བོད་རིགས་སློབ་འབྲིང་འདིར་ཡོང་ཡོད་ད་དང་ངས། ད་དགེ་རྒན་ཁྱོད་ད་དཔེ་ཀློག་གི་སྐོར་ནས་བཅར་འདྲི་ཟིག་གི་ཡོང་ནི་ཡིན། དེ་ཡིན་དང་ན་ད་དགེ་རྒན་ཁྱོད་བོད་རིགས་སློབ་འབྲིང་གི་བོད་སྐད་ཡིག་གི་དགེ་རྒན་ཟིག་ཡིན་པའི་ངོས་ཐད་ནས། ད་ཐོག་མར་ཇི་ལྟར་དཔེ་ཀློག་བྱེད་དགོས་གི་འདིའི་སྐོར་ནས་ཁ་བརྡ་ཐུང་ཐུང་ཟིག་ན། ཡ་ཡ། གནས་ཚུལ་འདི་འདྲ་ཁུངས་སྐབས་ཆེད་མདོ་འཛིན་པ་རྣམས་ལ་ངས་ཐོག་མར་བཀའ་དྲིན་ཆེ་ཞུ་གི་ཡོད། སྤྱིར་གི་ང་རང་གི་དཔེ་ཀློག་གི་མྱོང་ཚོར་གྱི་ངོས་ཐད་ནས། ལྷག་པར་དུ་སྐད་ཡིག་དགེ་རྒན་ཞིག་གི་དཔེ་ཀློག་གི་མྱོང་ཚོར་གྱི་ངོས་ཐད་ནས་ད་སྐད་ཆ་འགའ་བརྗོད་ན། སྤྱིར་དཔེ་ཀློག་འདི། ཡང་ན་དཔེ་ཀློག་གི་ཐད་ན། ཕྱི་ནང་གི་ཚད་ལྡན་ཡིག་ཆ་མང་བོ་ར། དེའི་གཞུང་མང་བོ་ན་འདིའི་རྣམ་གཞག་མང་བོ་ཡོད་གི། ད་སློབ་གསོ་རིག་པ་གི་ཐད་ན་དཔེ་ཀློག་ཡོད་སྲོལ་སྐོར། ཡ། གཞུང་ལམ་རིམ་ཚོ་གི་གཞུང་ན་བཤེས་གཉེན་བསྟེན་ཚུལ་གི་རྣམ་གཞག་གི་ཐད་ན་ཡང་དཔེ་ཀློག་སྐོར། རིག་གནས་གི་ཉམས་བཞེས་གི་ཐད་ནས། ད་ཐོས་བསམ་སྒོམ་གསུམ་གི་རྣམ་གཞག་གི་ཐད་ནས། སྦྱོར་དངོས་གཞུག་གསུམ་གི་རྣམ་གཞག་གི་ཐད་ནས། ཐུན་དང་ཐུན་མཚམས་སྦྱོང་སྲོལ་གི་རྣམ་གཞག་གི་ཐད་ནས། དེའི་དཔེ་ཀློག་གི་རིམ་པ་འདི་མང་པོ་ཟིག་བཤད་སྟངས་ར་འགྲེལ་རྒྱག་སྟངས་མང་པོ་ཡོད་གི། ང་རང་གི་འདིའི་དཔེ་ཀློག་གི་ཐད་ལས་སྐད་ཆ་འགའ་བཤད་ན། ཐོག་མར་དཔེ་ཆ་ལྟ་མཁན་དཔེ་ཆ་ཀློག་པ་པོ་རང་ཉིད་དངོས་སུ་ཡོད་པ་ཧ་ཅང་གལ་ཆེ་གི། དེ་ནས་དཔེ་ཆ་གང་གང་ལྟ་དགོས་གི་ན། དཔེ་ཆ་ལྟ་རྒྱུ་གི་ཐབས་ལམ་གང་གང་རེད། མཇུག་མཐར་དཔེ་ཆ་ལྟ་རྒྱུ་གི་ད་དགེ་བ་ར་དེ་བའི་ཕན་ཡོན་ར་མ་དེ་བའི་ཉེས་དམིགས་སྐོར་ནས་ཕྱོགས་བཞི་ནས་བཤད་ན་འདོད་གི། ན་ཐོག་མར་རང་ཉིད་སྐད་ཡིག་དགེ་རྒན་ཞིག་ཡིན་པ་ངོས་ཐད་ནས། དཔེ་ཆ་ལྟ་མཁན་དེ་ཞེ་པོ་ཅིག་ངོས་ཟིན་དགོས་གི་ན། སློབ་མ་གི་ངོས་ཐད་ནས་ཇི་ལྟར་ངོས་ཟིན་དགོས་གི། དགེ་རྒན་ངོས་ཐད་ནས་ཇི་ལྟར་ངོས་ཟིན་དགོས་གི། ངོས་ཟིན་རྒྱུ་ད་ཧ་ཅང་གི་གལ་ཆེ་གི། ན། སྤྱིར་གི་རིག་གནས་ཡོན་ཏན་ཆི་ཟིག་སློབ་ན། སློབ་སྦྱོང་གི་བརྒྱུད་རིམ་དེ་མ་གཞིར་དཔེ་ཀློག་གི་བརྒྱུད་རིམ་རེད། དཔེ་ཀློག་འདི་རང་གི་འཚོ་བ་གི་གྲུབ་ཆ་གཙོ་བོ་ཟིག་རེད། མྱི་ཟིག་གི་མཚོན་ན་རང་གི་བསམ་བློ་གི་རྒྱགས་ཕྱེ་ལྟ་བུ། འཚོ་བ་གི་བདེ་སྐྱིད་གི་རྨང་གཞི་ལྟ་བུ། ཡང་ན་འཕེལ་རྒྱས་ར་ཡར་རྒྱས་གི་རྩ་བ་ལྟ་བུ་དཔེ་ཀློག་ལ་ཐད་ཀར་གི་རག་ལས། ལྷག་པར་དུ་སློབ་གསོ་གཉེར་མཁན་ཟིག་གི་མཚོན་ན། དེའི་དཔེ་ཆ་ཀློག་རྒྱུ་འདི་སློབ་གྲྭ་རྒྱོབ་རྒྱུ་ར་དཔེ་ཁྲིད་བྱ་རྒྱུ་ལ་ཀ་ནས་ཧ་ཅང་གཙོ་བོ་རེད། ད་དགེ་རྒན་ཟིག་གི་ཚད་ཐིག་ར་སྤྱིར་གི་ཙང་ཁས་གཞན་ལ་ཕན་པར་འདོད་ཟེར་ནས་ཆ་རྐྱེན་དུ་བཏོན་ཡོད་ནི་རེད། རང་གི་ལུས་ངག་ཡིད་གསུམ་གི་ཀུན་སྤྱོད་དེ་སློབ་མ་བལྟས་ན་སྤྱི་ཚོགས་ཀྱི་མྱི་སྡེ་གཞན་པ་བསྡུར་ན་ཧ་ཅང་ཞིག་ཀུན་སྤྱོད་འཛོམས་པོ་ཡོད་ནི་ཡོན་ཏན་ཡོད་ནི་དེ་མོ་ཡོང་གི་ནི་རེད། དེ་གི་འཆད་རྩོད་རྩོམ་གསུམ་ལ་བྱང་ཆ་ཡོད་ནི། ཐོས་བསམ་བཟང་གསུམ་གི་ཡོན་ཏན་ཡོད་ནི། ཐོས་བསམ་སྒོམ་གསུམ་གི་དོན་དུ་གནད་དུ་འཁྱོངས་ནི་ཡིན་གི། ཡང་ན་མཁྱེན་བརྩེ་ནུས་གསུམ་གི་འཇོན་ཐང་ངོམ་ནི། ལུང་རིགས་དཔེ་གསུམ་གི་མཁས་ཚད་རྫོགས་ཡོད་ནོ་དེ་མོ་ཚད་ཐིག་དེ་དགེ་རྒན་གི་ཚད་ཐིག་ཡིན་དགོས་ནི་རེད། དགེ་རྒན་ཟིག་གི་མཚོན་ན། ལྷག་པར་དུ་དགེ་རྒན་གི་ཐུན་མོང་མ་ཡིན་པ་གི་བྱ་བྱེད་དེ་གཞན་གི་དོན་སྒྲུབ་རྒྱུ་ལྷག་བསམ་དེ་གཙོ་བོ་རེད། ང་རང་ཉིད་ལ་མཚོན་ན་དེ་སྐད་ཡིག་དགེ་རྒན་ཆུང་ཆུང་ནང་གི་ཆུང་ཆུང་ཟིག་རེད། དཔེ་ཀློག་གི་ཆུ་ཚད་ར་དེ་གཞི་ནས་དེ་ན་ཧ་ཅང་ཞན་གི། ཡིན་ཡང་ལྷག་བསམ་གི་ལ་ཁ་ནས་བོད་སྐད་ཡིག་གི་ལས་ཀ་འདི་བསྒྲུབ་ན། ད་འདི་མོ་བསམ་གི། རང་གི་ལྟ་རྒྱ་ཐོས་རྒྱ་གོ་རྒྱ། ད་རིག་གནས་གསར་བ་གི་ཉམས་མྱོང་ར་གཞུང་ལུགས་མང་པོ་སྦྱངས་ནོ་གི་ཆུ་ཚད་ར་དེ་ཕྱོགས་མང་པོ་ནས་ཞིག་འཁྱོངས་དགོས་གི། ཞིག་ཡོད་དགོས་གི། དེ་ལ་ཁ་ནས་ད་དཔེ་ཆ་ལྟ་མཁན་དེ། དགེ་རྒན་ངའི་ཐད་ནས་འདི་མོ་ཅན་ངེས་སུ་དགོས། ད་སློབ་མ་ངའི་ཐད་ནས་ཞིག་ཆུང་ཆུང་ཡིན་དུས་རིག་པ་གསལ་བོ་ཡིན་དུས། སློབ་མ་ཟིག་ན་ར་རང་གི་དཔེ་ཆ་སློབ་གོ་ནོ་རིག་གནས་སྦྱོང་གོ་ནོ་དེའི་སྐབས་ཀྱི་གོ་སྐབས་ར་ཆ་རྐྱེན་ད་ཧ་ཅང་ངེས་སུ་འགྱུར་ཧ་ཅང་གལ་ཆེ་གི། ད་ཐོག་མར་དཔེ་ཆ་ལྟ་མཁན་ངའི་ཐད་ནས་ངེས་སུ་དགོས་ཟེར་རྒྱུ་དེ་ཡིན། ན་དཔེ་ཆ་གང་དང་གང་ལ་ལྟ་དགོས་ཟེར་ན། སྤྱིར་གི་ད་སློབ་མ་ཟིག་གི་མཚོན་ན་ཆོག་གི། དགེ་རྒན་ཟིག་གི་མཚོན་ན་ཆོག་གི། སྤྱི་ཚོགས་ཀྱི་གྲུ་ཁ་དང་ལས་རིགས་སོ་སོ་ངའི་ཐད་ནས་དཔེ་ཆ་འདེམས་སྟངས་ར་དཔེ་ཆ་ལྟ་སྟངས་ལ་ཁ་ནས་མི་འདྲ་གི་ར། དེ་རང་གི་རང་ཉིད་དགེ་རྒན་ཟིག་ར་སློབ་གསོ་གི་ལས་ཀ་འདི་ངའི་ཐད་ནས་དཔེ་ཆ་ཇི་ལྟར་ལྟ་དགོས་གི། དཔེ་ཆ་གང་གང་ལྟ་དགོས་གི་ཟེར་ན། རང་གི་མྱོང་ཚོར་གི་ངའི་ཐད་ནས་ཐོག་མར་སྐད་ཡིག་གི་རྨང་གཞི་འདི་ལ་ཧ་ཅང་དམ་དུ་འཛིན་དགོས་གི། འདི་རྨང་གཞི་གི་རིག་གནས་རེད། རྨང་གཞི་གི་ཤེས་བྱ་རེད། རྨང་གཞི་གི་དེའི་དཔེ་ཀློག་གི་ནང་དོན་རེད། ན་སྐད་ཡིག་ན་ད་དགེ་རྒན་ཟིག་ན་བོད་ཀྱི་སྐད་ཡིག་རྒྱ་ཡིག་སྐད་ཡིག་དབྱིན་ཡིག་སྐད་ཡིག་ལ་སོགས་པ་སྐད་ཡིག་གི་ནང་མོ་སྣ་ཁ་གསུམ་དེང་སང་ནང་ཁ་ཡོད་གི། ན་སྐད་ཡིག་གི་རྨང་གཞི་འདི་ཚོ་ཚད་ངེས་ཅན་ཞིག་གི་སྟེང་ནས། ཕྱོགས་ཡོངས་ནས་ཅིག་བྱང་ཆ་ལྡན་ནི་འབྲི་ཀློག་ཉན་བཤད་ལ་སོགས་པ་ཕྱོགས་མང་བོ་ནས་ཅིག་འཁྱོངས་དགོས་རྒྱུ་ད་ཧ་ཅང་གཙོ་བོ་རེད། སྒོས་སུ་དེའི་སྐད་ཡིག་རང་རང་གི་ཆོས་ཉིད་ལྟར་དུ་དེའི་བརྡ་སྤྲོད་ལུགས་ཚིག་སྦྱོར་སྤེལ་སྟངས་བརྡ་སྤྲོད་ཀྱི་ནན་འཛིན་སྲོལ། དེ་ལ་སོགས་པ་ཅང་འཁྱོངས་དགོས། དེ་དང་འབྲེལ་བ་ནོ་གོ་ད་མིང་བརྡ་རིག་པ་ཟེར་ག་འདྲ། ཡི་གེ་རིག་པ་ཟེར་ག་འདྲ། བརྡ་སྤྲོད་རིག་པ་ཟེར་ག་འདྲ། སྐད་ཆ་རིག་པ་ཟེར་ག་འདྲ། ཡ་དེ་ཚོ་ནི་ཆུ་བོ་ཀིར་ནི་ཆུང་ང་ངའི་སྒྲ་རིག་པ་ཟེར་ག་འདྲ། མངོན་བརྗོད་རིག་པ་ཟེར་ག་འདྲ། ཡ་དེ་ཚོ་ནི་སྒྲ་གཞུང་གི་ལེགས་སྦྱར་གི་སྒྲ་གཞུང་གི་དེ་འདི་མོ་གི་རིག་པ་མང་པོ་ཟིག་སྐད་ཡིག་དང་འབྲེལ་བ་ནོ་རིག་གནས་མང་པོ་ཟིག་སྦྱོང་དགོས་རྒྱུ་གི་ཆ་ལག་འདི། འདིའི་སྐོར་གི་རིག་གནས་འདི་ཐོག་མར་དཔེ་ཆ་གང་ལ་ལྟ་དགོས་ནོ་དཔེ་ཆ་གི་འདེམས་རྒྱུ་དང་པོ་ཡིན། གཉིས་པ་ཡིན་ན། དེའི་གཙོ་རྒྱུགས་ཀྱི་ལག་ཆ་སྐོར་གྱི་རིག་གནས་འདི་ལྟ་དགོས། ད་རང་བྱུང་ཚན་རིག་སྐོར་ན་སྤྱི་ཚོགས་ཚན་རིག་སྐོར་ན་དེའི་སློབ་གྲྭ་ཆེ་འབྲིང་ཆུང་གསུམ་སོ་སོ་གི་ནང་ན། དེའི་རྒྱལ་ཁབ་ཀྱི་ཚད་ལྡན་གྱི་གཏན་འབེབས་ལྟར་དུ་རང་གི་ས་གནས་ཀྱི་ཡིག་ཆ་བཀོལ་སྤྱོད་ལྟར་དུ། དེའི་གཙོ་རྒྱུགས་ཀྱི་རིག་གནས་ཀྱི་ཁྱབ་ཁོངས་ནས་ད་རྩིས་རིག་དངོས་ལུགས་རྫས་འགྱུར་ཟེར་ག་འདྲ། ས་ཁམས་སྐྱེ་དངོས་ཟེར་ག་འདྲ། འདི་ལ་སོགས་པ་གཙོ་རྒྱུགས་ཀྱི་རིག་གནས་རེད། འདིའི་སྐོར་འདི་ད་རྨང་གཞི་གི་ཆ་རེད། ངེས་པར་དུ་ཡང་བྱང་ཆ་ཡོད་ནོ་ལྟ་དགོས། དེ་གཉིས་པ་ཡིན། གསུམ་པ་ཡིན་ན། ངས་བལྟས་ན་རྩོམ་རིག་གི་འདེམས་ཚིག་དེ་གཙོ་བོ་རེད། ད་རྩོམ་རིག་གི་ཆེད་ལས་ཡིན་ན་ཆོག་གི་མིན་ན་ཆོག་གི། མྱི་ཟིག་གི་བློ་སྦྱོང་དེ་མ་གཞིར་འཛམ་གླིང་གི་གཙོ་རྒྱུགས་ཀྱི་རིག་གནས་ཀྱི་ཁྱབ་ཁོངས་ཡིན་ན་རྩོམ་རིག་གི་བློ་སྦྱོང་དེ་གཙོ་བོ་ཡིན་ནི་རེད། ན་རྩོམ་རིག་གི་བློ་སྦྱོང་གི་ཐད་ནས། ད་རྩོམ་རིག་གི་གཞུང་ལུགས་ར། རྩོམ་རིག་གི་ལོ་རྒྱུས་ར། རྩོམ་རིག་གི་དཔྱད་བརྗོད་ར། རྩོམ་རིག་ལྟ་གྲུབ་ར། འདི་མོ་མང་པོ་ཟིག་གི་ཐད་ནས་རང་གི་རྩོམ་རིག་གི་ད་འབྲི་བཤད་ཉན་དེ་ལ་སོགས་པ་གི་ངའི་ཐད་ནས་བློ་སྦྱོང་ངེས་ཅན་ཟིག་ཡོད་ན། ད་རྩོམ་རིག་གི་ལ་ཀ་ནས་ཧ་ཅང་ཆུང་གི། ད་རྩོམ་རིག་གི་ཧན་ཤོ་ནི་ད་ཁྲིམས་ལུགས་རིག་པ་ཟེར་ག་འདྲ། སྲིད་འཛིན་རིག་པ་ཟེར་ག་འདྲ། སློབ་གསོ་རིག་པ་ཟེར་ག་འདྲ། རིག་གནས་མི་རིགས་རིག་པ་ཟེར་ག་འདྲ། སྤྱི་ཚོགས་རིག་པ་ཟེར་ག་འདྲ། སེམས་ཁམས་རིག་པ་ཟེར་ག་འདྲ། འདི་ཁ་སང་ཕྱི་ཟེར་འཛམ་གླིང་གི་གཙོ་རྒྱུགས་གི་རིག་གནས་རེད། དེ་དག་ལྟ་རྒྱུ་སྐོར་འདི་ནི་དཔེ་ཀློག་གི་འདེམས་ཚིག་ནང་དོན་གཉིས་པ་ཡིན། སྒོས་སུ་དཔེ་ཀློག་གི་ཚད་ཐིག་ཟིག་གི་ཚད་ཇེ་མཐོར་སོང་ན། དགེ་རྒན་ཟིག་ག་མཚོན་ན་ཆོག་གི། ཞིབ་འཇུག་པ་ཟིག་ག་མཚོན་ན་ཆོག་གི། ཆེད་མཁས་པ་ཟིག་ག་མཚོན་ན་ཆོག་གི། ཚད་ཇེ་མཐོར་སོང་ན་ད་ཆི་ཟེར། ལྟ་གྲུབ་ཀྱི་སྐོར་གྱི་དཔེ་ཆ་ལྟ་དགོས། གཞུང་ལུགས་སྐོར་གྱི་དཔེ་ཆ་ཚད་ལྡན་ལྟ་དགོས། ལྷག་པར་དུ་མཚན་ཉིད་རིག་པ་ར་ཆོས་ལུགས་ཀྱི་གཞུང་གི་དཔེ་ཆ་ལྟ་དགོས། ལྷག་པར་དུ་རང་ཉིད་བོད་ཀྱི་སྐད་ཡིག་གི་དགེ་རྒན་ཟིག་ན། བོད་ཀྱི་ཅིག་ལྟ་གྲུབ་ཀྱི་རིག་གནས་ཀྱི་སྐོར་གྱི་དཔེ་ཆ་ཚད་མཐོ་ཤོས་གང་རེད། ནང་བསྟན་ཆོས་ལུགས་ཀྱི་གཞུང་གི་རིག་གནས་རེད། ནང་སྒོས་སུ་ད་ནང་བསྟན་ཆོས་ལུགས་ཀྱི་ཐད་ནས་ད་གྲུབ་མཐའ་སྐོར། ཚད་མ་སྐོར། དབུ་མ་སྐོར། ཕར་ཕྱིན་སྐོར། ད་མདོ་སྔགས་ཀྱི་དཔེ་ཆ་གང་ཟིག་བལྟས་ན་རང་ཉིད་ལ་བློ་སྦྱོང་ཡོད་པ་སྔོན་དུ་སོང་ནས་ཚོགས་བསགས་སྒྲིབ་སྦྱང་དེའི་འགལ་རྐྱེན་དང་མཐུན་རྐྱེན་ལ་མཐུན་རྐྱེན་ཡོད་ལས་འགལ་རྐྱེན་སེལ་ནས་དེའི་སྔོན་འགྲོ་ཁ་སང་སོང་ནས་དེའི་གོ་སྐབས་ར་ཆ་རྐྱེན་ལྡན་པ་སྔོན་དུ་སོང་ནས་དཔེ་ཆ་ལྟ་རྒྱུ་དེ་ཧ་ཅང་གཙོ་བོ་རེད། དགེ་རྒན་ཟིག་ཡིན་ན་ཆོག་གི། དེའི་རབ་བྱུང་བ་ཡིན་ན་རབ་བྱུང་བ་མ་ཡིན་ན་སྤྱི་ཚོགས་ཀྱི་ལས་གནས་གང་ཟིག་ཡོད་ན་དེའི་ཚད་མཐོ་ས་གི་ལྟ་བ་དཔེ་ཆ་ལྟ་དགོས་ན་དེ་ལྟ་དགོས་བསམ་གི། རེད། ལྷག་པར་དུ། ཆུ་གྲུབ་མཐའ་ལ་སོགས་པ་གི་ཕྱོགས་ཞེན་མ་བཟུང་བ། ཡིག་ཆ་ལ་སོགས་པ་གི་ཕྱོགས་ཞེན་མ་བཟུང་བར། ད་རང་གི་དཔེ་ཆ་ལྟ་ན་དཔེ་ཆ་འདེམས་དུས་རི་བོ་དགེ་ལྡན་པ་ལ་སོགས་པ་ལམ་རིམ་ཆེན་མོ་ལ་སོགས་པ་གཞུང་ནས་འཇུག་རྒྱུ་ནི་ཧ་ཅང་གཙོ་བོ་རེད། དེ་ཧ་ཅང་ཆེ་ས་ནས་སྤྱི་ཁོག་ནས། དེའི་གཞུང་དེ་ནན་ཏན་སྒོ་ནས་འཇུག་རྒྱུ་དེ་ཧ་ཅང་གཙོ་བོ་རེད། དེ་གཞན་པ་གི་དེའི་བཀའ་བརྒྱུད་པ་གི་ཉིན་མོ་དྭགས་པོ་རིན་པོ་ཆེ་གི་དྭགས་པོ་ཐར་རྒྱན་ལྟ་བུ། ས་སྐྱ་བ་གི་ས་སྐྱ་པཎྜི་ཏ་གི་ཐུབ་དགོངས་རབ་གསལ་ལྟ་བུ། ཇོ་ནང་བ་གི་རིགས་ཤེས་ངེས་དོན་རྒྱ་མཚོ་ལྟ་བུ། རྙིང་མ་བ་གི་སྔོན་འགྲོའི་ཁྲིད་ཡིག་གང་ཟག་བླ་མའི་ཞལ་ལུང་ལྟ་བུ། འདི་མོ་གི་གནད་དུ་བཟུང་ན་གྲུབ་མཐའ་སོ་སོ་གི་ཡིག་ཆ་དེ་ཐོག་མར་འཇུག་དགོས་གི་ལ་ཀ་ནས་ཧ་ཅང་བཟང་གི། དེ་ནས་རིམ་བཞིན་གྲུབ་མཐའ་སོ་སོ་གི་གཞི་ལམ་འབྲས་གསུམ་དང་འབྲེལ་བ་ནོ་དཔེ་ཆ་མང་པོ་ཟིག་བལྟས་ན་ད་གོ་རྒྱ་འདྲ་ཆོག་གི། དེ་ལ་ཀ་ནས་བོད་ཀྱི་རིག་གནས་ཁ་ཤས་སྐོར་འདི་ན་ད་མང་བོ་ཟིག་ལྟ་ཐུབ་གི་རྒྱུ་དེ་ཡིན། ཐོག་མར་དཔེ་ཆ་གང་གང་ལྟ་དགོས་ན་འདི་དག་ལྟ་དགོས་གི་བསམ་གི། དེ་ རེད། རེད། དགེ་རྒན། དེ་འདང་ན་ད་ཅིག་གོང་ནས་ད་དཔེ་ཆ་གང་དག་ལ་ལྟ་དགོས་པ་དང་དེ་དུས་ཇི་ལྟར་དཔེ་ཀློག་བྱེད་དགོས་པ་འདིའི་སྐོར་ནས་ཁ་བརྡ་བཏང་ད། དེ་འདང་ན་ད་མཚམས་འདི་ནས་ད་དཔེ་ཀློག་གི་དགེ་བའི་སྐོར་ནས་ཡང་ཁ་བརྡ་ཐུང་ཐུང་ཟིག་ཡོད་ན། རེད་རེད་རེད། ད་གི་དཔེ་འདི་དཔེ་ཀློག་གི་དགེ་བ་གི་ཐད་ནས། ད་ཐོག་མར་དཔེ་ཆ་འདི་འདེམས་འགྲོ་ནོ་ད་ཐབས་ཀྱི་ལ་ཀ་ནས་ ཅི་བཤད་ན་ཐབས་ཀྱི་ལ་ཁ་ནས་དགེ་བ་བཤད་ན་ར་ཆོག་གི། ད་དཔེ་ཆ་ལྟ་ཐབས་ཀྱི་ལ་ཁ་ནས་སྤྱིར་གི་རང་རང་གི་ལྟ་ཐབས་མི་གཅིག་གི། སྤྱིར་གི་དཔེ་ཆ་ཟིག་ཚད་ལྡན་ཟིག་ལྟ་དགོས་ན་ཐོག་མར་དགེ་རྒན་ཚད་ལྡན་ཟིག་གི་བསྟེན་དགོས་གི། བཤེས་གཉེན་བསྟེན་ཚུལ་གྱི་རྣམ་གཞག་དེ་ཚུལ་བཞིན་འགྱོ་དགོས་གི། བསྟེན་བྱ་བསྟེན་བྱེད་བསྟེན་ཚུལ་གྱི་རྣམ་གཞག་ནི་མ་ནོར་བར་འགྱོ་དགོས་རྒྱུ་འདི། རང་གི་མྱི་ཚེ་གི་སློབ་སྦྱོང་གི་བརྒྱུད་རིམ་ཐོག་ནས་ཐོག་མའི་ཆ་རྐྱེན་དང་ཐོག་མའི་དེ་དགོས་པ་གཙོ་བོ་རེད། དེ་ཐབས་གཙོ་བོ་རེད། ན་དཔེ་ཆ་ལྟ་ན་རང་གི་ད་བསླབ་བྱ་དཔེ་ཆ་ན་ཆོག་གི། སྤྱིར་བཏང་གི་རང་གི་འཚོ་བ་གི་ཁྲོད་ནས་རང་གི་རྒྱུན་ལྡན་གི་དཔེ་ཆ་ལྟ་ཕྱོགས་གི་ལ་ཁ་ནས། ད་དཔེ་ཆ་གང་གང་ལྟ་དགོས་ན་འདི་མོ་གི་རིམ་པ་གསུམ་བརྒྱུད་དགོས་གི། བམ་ཀློག་ར་རགས་ལྟ་ར་ཞིབ་ལྟ་རིམ་པ་གསུམ་པོ་ནི་བརྒྱུད་དགོས་གི། སྤྱིར་གི་ཞིབ་ཀློག་ཡེད་དགོས་ནོ་དཔེ་ཆ་དེ་ངེས་པར་དུ་ཞིབ་ཀློག་ཡེད་དགོས་གི། རགས་ལྟ་ཡེད་དགོས་ནོ་དེ་རགས་ལྟ་ཡེད་ན་ཆོག་གི། ཞིབ་ལྟ་ཡེད་དགོས་ནོ་དེ་ཞིབ་ལྟ་ཡེད་དགོས་གི། དེ་ཞིབ་ཀློག་གཅིག་གི་ཚད་དུ་རགས་ལྟ་གསུམ་བམ་ཀློག་ལྔ་དང་མཚུངས་ཟེར་ནས་བཤད་པ་ལྟར་དུ། རང་གི་ཞིབ་ལྟ་དགོས་ས་ཞིབ་ལྟ་རྒྱུ་འདི་གཙོ་བོ་རེད། དེ་ཐབས་ཀྱི་ལ་ཁ་ནས་དང་པོ་ཡིན། གཉིས་པ་ལ་ཁ་ན། དེ་དཔེ་ཆ་ཟིག་གི་བཟང་ངན་འདྲ། དཔེ་ཆ་ཟིག་གི་སྤྱི་ཁོག་ལ་རྒྱུས་ལོན་བྱེད་པའི་སྐབས་སུ། དེའི་རྩོམ་པ་པོ་གི་གནས་ཚུལ། ད་དཀར་ཆག་གི་ཆའང་རིམ་པ་བདུན་སྒོ་ནས་སྤྱི་ཁོག་གི་རྒྱུས་ལོན་ཡེད་སྲོལ། འགོ་བརྗོད་ར་མཇུག་བྱང་ལ་རགས་ལྟ་ཡེད་སྲོལ། དཔེ་ཆ་དེ། རྩོམ་དུས་ཀྱི་དཔྱད་གཞི་གི་དཔེ་ཆ་གང་གང་དྲངས་ཡོད་གི། དཔེ་སྐྲུན་ཁང་གི་ཚད་ཐིག་ཆི་མོ་རེད། དེའི་ཐད་ལ་ཡང་མཉམ་པར་འཇོག་དགོས་ཟེར་རྒྱུ་རེད། དཔེ་ཆ་གང་ཟིག་མཚོན་ན། དེ་གི་གཞན་པར་མཉམ་པར་འཇོག་དགོས་ས་ཆི་ཟིག་རེད་ན། རང་གི་རྒྱུན་ལྡན་གྱི་དཔེ་ཆ་ལྟ་བའི་སྐབས་སུ་ཟིན་བྲིས་འདེབས་རྒྱུ་ར། དེ་གི་དཔེ་ཆ་ངོ་ནས་གཙོ་བོ་གཙོ་བོ་ག་སོང་རྟགས་གི་རྒྱག་དགོས་སོ། ལྷག་པར་དུ་རང་ལ་མཁོ་ཆེ་བ་ར་རང་ལ་འདང་ཆེ་བ་རྩིས་ཆེ་བ་དཔེ་ཆ་དེ་མང་པོ་ལྟ་རྒྱུ། དེ་ངོ་མྱུ་གུ་འདྲ་མི་འདྲ་ཚོན་འདྲ་མི་འདྲ་རྟགས་རྒྱག་རྒྱུ། ཟིན་བྲིས་འདེབས་རྒྱུ། དེ་ན་སེམས་ནས་མང་བོ་འདུག་གི། ད་དྲན་ཤེས་མང་བོ་བཏང་གི། ད་ནུ་ཁ་ཡོད་བ་ད་རང་གི་ཡོན་ཏན་ངོ་མ་བོ་ལོག་གི། དེ་བྱས་ནས་དཔེ་ཆ་ལྟ་དགོས་ཀྱི། ད་མཐར་ཐུག་གི་དགོས་པ་གི་ལ་ཁ་ནས་བཤད་ན། གཅིག་གི་དཔེ་ཆ་བལྟས་ན་ཆི་ཟིག་གི་བཟང་ཆ་ཡོད་གི། མ་བལྟས་ན་ཆི་ཟིག་གི་ཉེས་དམིགས་ཡོད་གི། ད་ཅི་ད་ཆེ་ས་ནས་འདང་རྒྱག་མ་དགོས་པར་དཔེ་ཆ་བལྟས་ན་བཟང་ནོ་ཁོ་ཐག་མ་བལྟས་ན་མི་བཟང་ནོ་ཁོ་ཐག་རེད། རེད་ར། རང་གི་འདང་བརྒྱབ་ན་ལྷག་པར་དུ་རང་ཉིད་སྐད་ཡིག་དགེ་རྒན་ཞིག་ཡིན་པ་ངེས་གཏན་འདང་བརྒྱབ་ན། དེང་སང་ནང་ཁ་གི་སྤྱི་ཚོགས་ཁ་བོ་ར་སློབ་གསོ་ཁ་བོ་འདི་མོ་ཟིག་ཁ་བོ་ནས་ན་ངེས་པར་དུ་དཔེ་ཆ་ལྟ་དགོས། སློབ་གྲྭ་འགྲིམ་ན་ར་སློབ་གསོ་འགྲིམ་ན་དཔེ་ཆ་ལྟ་རྒྱུ་འདི་མྱི་ཟིག་གི་མ་མཐའི་ཆ་རྐྱེན་རེད། དགེ་རྒན་ཟིག་གི་མ་མཐའི་ཆ་རྐྱེན་རེད། ད་གཞན་ལས་ཅིག་མཁས་དགོས་ནོ། གཞན་ལས་ཅིག་ནུས་པ་ཡོད་དགོས་ནོ། གཞན་ལས་ཅིག་འཇོན་ཐང་ཡོད་དགོས་ནོ་དེ་མ་མཐའ་གི་ཆ་རྐྱེན་རེད། ན་ཞེས། གཞན་གྱི་མིག་དཔེར་འོས་དགོས་ནོ། གཞན་ལས་ཡོན་ཏན་ཆེ་དགོས་ནོ། གཞན་ལས་འཇོན་ཐང་ཆེ་དགོས་ནོ་དེ་མ་མཐའི་ཆ་རྐྱེན་རེད། ལྷག་པར་དུ་རང་གི་བྱ་བ་ཀུན་སྤྱོད་ར། ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་གཞན་ལས་ལྷག་བསམ་ཅན་ཟིག་ར། གཞན་གྱི་དོན་སྒྲུབ་ན་དེ་ནུས་པ་ཅན་ཟིག་ཡོད་དགོས་ན་ར། དེ་དཔེ་ཆ་ཀློག་ནོ་གི་རིམ་པ་གི་སྟེང་ནས་འཁྱོངས་དགོས་གི། རིམ་པ་གི་སྟེང་ནས་འཁྱོངས་དགོས་གི། དེ་ཡབ་ཀྱི་མྱི་ཞིག་གི་ནུས་པ་ཅན་ཟིག་རེད་ཟེར་གོ་ནོ། འཇོན་ཐང་ཅན་ཟིག་རེད་ཟེར་གོ་ནོ། ཅིག་བསམ་བློ་བ་ཟིག་རེད་ཟེར་གོ་ནོ། ཡང་ན་མྱི་ཤེས་རབ་ཅན་ཟིག་རེད་ཟེར་གོ་ནོ། ཡང་ན་མྱི་གོ་བ་ཅན་ཟིག་རེད་ཟེར་གོ་ནོ། དེ་དག་ཁ་སང་དཔེ་ཆ་བལྟས་ནོ་གི་རིམ་པ་གི་ལ་ཁ་ནས་ད་མྱི་ར་མྱི་གི་བར་ཆད་བསྟན་ནི་རེད། མྱི་ར་མྱི་གི་གྲུབ་འབྲས་ར་བྱས་རྗེས་ར་རིན་ཐང་མི་གཅིག་གི། ད་ཧ་ཅང་གི་གལ་ཆེན་རེད་ཟེར་རྒྱུ་དེ་ཡིན། རེད། དགོས་པ་དེ་མོ་ཆེ་གི། དེ་ལ་ཁ་ནས་ད་དེ་ཡིན། རེད། དགེ་རྒན་བཀའ་དྲིན་ཆེ། ད་འཛམ་གླིང་གི་དཔེ་ཀློག་ཉི་མ་ཐོན་ལ་ཉེ་བའི་སྐབས་འདིར། ད་ཁྱོད་རང་ཉིད་ཀྱི་བོད་སྐད་ཡིག་གི་དགེ་རྒན་ཟིག་ཡིན་པའི་ངོས་ཐད་ནས། ད་ཇི་ལྟར་དཔེ་ཀློག་བྱེད་པ་དང་དཔེ་ཆ་གང་དག་ལ་ལྟ་བ། དེ་ད་དཔེ་ཆ་ལྟ་བའི་དགོས་པ་འདི་ལ་སོགས་པའི་སྐོར་ནས་ཁ་བརྡ་མང་བོ་བྱས་སོང་། དེ་དང་ན་ད་ངའི་ལས་ཁུངས་ཀྱི་ཚབ་བྱས་ལས་ད་དང་ངས་དགེ་རྒན་ཁྱེད་ལ་བཀའ་དྲིན་ཆེ་ཞུ་བ་ཡིན། ཡ། ངས་ཁྱེད་ཅག་ལ་བཀའ་དྲིན་ཆེ་ཞུ་བ་ཡིན། དེ་གི་མཇུག་མཐར། ཁྱེད་ཀན་ལྷོ་གློག་བརྙན་འཕྲིན་གྱི་བྱ་བ་འདི་མུ་མཐུད་དུ་འཕེལ་རྒྱས་འགྲོ་བ། ལྷག་པར་དུ་བོད་ཀྱི་ད་སྤྱི་ཚོགས་ཀྱི་ལས་རིགས་སོ་སོ་ངོས་ཐད་ནས་ཁྱབ་སྒྲོག་ར་རྒྱང་སྒྲོག་གི་ནུས་པ་འདི་སྔར་ལས་ཇེ་མཐོ་ཇེ་བཟང་འགྱུར་རྒྱུ་དེ་ངས་བཀྲ་ཤིས་ཁ་གཡང་འབོད་དགོས། འཛམ་གླིང་གི་དཔེ་ཀློག་གི་ཉིན་མོ་འདི་ཟེར་ནས་སྐད་ཆ་འགའ་བཤད་ནོ་འདི་ར་ཀུན་ཀྱང་ད་དཔེ་ཀློག་གི་ལམ་ཁ་འདི་ནས་ཅིག་ཕན་ཅུང་ཟད་རེ་རེ་རྒྱུ་དེ་གི་དེ་ངས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། བསྔོ་བ་སྨོན་ལམ་ཞུ་གི་ཡོད། ཡ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། རེད། མཛའ་ཞིང་བརྩེ་བའི་གཟིགས་མོ་བ་ལྷན་རྒྱས། དེ་ཡིན་དང་ན་འཛམ་གླིང་གི་དཔེ་ཀློག་ཉིན་མོ་ཐོན་ལ་ཉེ་བའི་སྐབས་འདིར། ད་གོང་ནས་དགེ་རྒན་གྱིས་ཡང་དཔེ་ཆ་ཀློག་པ་པོའི་ཆ་རྐྱེན་དང་འདི་ནས་དཔེ་ཆ་གང་དག་ལ་ཀློག་དགོས་པ། དཔེ་ཆ་ཇི་ལྟར་ཀློག་དགོས་པ་དང་དཔེ་ཆ་ཀློག་པའི་དགོས་པ་འདི་ལ་སོགས་པའི་སྐོར་ནས་ཁ་བརྡ་མང་པོ་བྱས་སོང་། ཁྱེད་ཅག་གིས་ཡང་རྒྱུན་ལྡན་གྱི་འཚོ་བའི་ཁྲོད་ནས་གོང་གི་དགེ་རྒན་གྱིས་བཤད་པའི་སྐད་ཆ་འདི་དག་གཞིར་བཟུང་བའི་ད་དང་ངས་ད་རྒྱུན་ལྡན་གྱི་འཚོ་བའི་ཁྲོད་ནས་དཔེ་ཀློག་གི་གོམས་གཤིས་འདི་འཇགས་རྒྱུ་ཧ་ལས་པའི་གལ་ཆེན་མོ་རེད། དེ་ཡིན་དང་ན་མཇུག་མཐར་ད་ཁྱེད་ཅག་གི་དཔེ་ཀློག་གི་ཁྲོད་ནས་གཡུར་དུ་ཟ་བའི་གྲུབ་འབྲས་ཤིག་ལོན་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས།